ཕེ་སི་བུག་ལ་དེ་རིང་སང་ཡང་འདི་འདྲ་ལག་པ་གཟུགས་པོ་འདི་འདྲ་མང་པོ་མནན་ཤོག་གི་འདུག་འདི་འདྲ་མནན་བསྡད་ཤི་བར་ལ་ར་ཕ་རེན་ཌི་རི་ཀུ་ཨེ་སི་ཊི་ཅིག་སླེབས་སོང་། ཨ་ནི་འདི་ཡི་འདིར་བཞག་ངའི་སྤུན་ཀྱག་བུ་གི་སྤུན་ཀྱག་བུ་བུ་དང་སྐྱེ་དམན་བྱས་འདི་བར་ལ་མོ་རང་པད་མ་དབྱངས་སྐྱིད། མོ་རང་ཨ་ནི་མཉམ་དུ་ཡོད་རྒྱུ་ཅིག་འདི་སླེབས་སོང་། ཨ་ངས་ཀྱི་འདི་ལབ་སང་ཨེག་སེབ་བྱས་ཡིན་པ། ཨེག་སེབ་ཅིག་མཉམ་དུ་སྐད་ཆ་བཤད་བསྡད་ཡོད་ར། སྐད་ཆ་བཤད་བསྡད་ཤི་བར་ལ་ཧའི་ཧེ་ལོ་འདྲ་བོ་སླེབས་འདུག་ཧའི་ཧེ་ལོ་འདྲ་བོ་སླེབས་འདུག་ར། ཨ་འདི་རྗེས་ལ་ག་ལབ་སོང་ན། How are you ཟེར། How are you ལབ་སོང་། ཨ་ནི་ངས་ཀྱི་ད་དེ་ཕར་ཕྱོགས་སྐད་ཆ་དེ་མཚམས་འདི་བྱས་བཞག་མཚམས་བཞག་བྱས་ཨ་ནི་ངས་འདི་ལབ་ཡིན་པ། ཁ་ཚ་དེ། པད་མ་དབྱངས་སྐྱིད་ང་བདེ་བོ་ཡིན་བདེ་བོ་ཡིན་ལབ་འདི་ར། བདེ་བོ་ཡིན་དེ་ལབ་འདི་ར། ལབ་སང་ཚུར་ག་ལབ་སོང་ན་ཟེར། Where are you ཟེར་བ། Where are you ལབ། ད་ང་ནི་མོས་ལབ་སང་བར། Where are you ལབ་ད་མོ་དེ་ཡེ་ནས་ཡ་ལྡི་ལི་བདེ་བོ་ཅིག་ནམ་རྒྱུན་འགྲོ་གོ་རེད་ར། ལ་དྭགས་བུད་བེའུ་ཚེ་ཚོང་ཁ་ཡི་ལན་གོ་སི་ར། ད་འོ་དེ་ནས་ཡ་ཡོད་ཤག་ཆེ་འདི་ར། Where are you ལབ་ད། པད་མ་དབྱངས་སྐྱིད་ང་དེ་གཞིས་ཆགས་ལ་ཡོད། ད་ལྟ་གཞིས་ཆགས་ལ་ཡོད་ལབ་འདི་ར། ཨ་ནི་ས་དེ་ཅག་ལ། Can you help me please ལབ་སི་ར། ལབ་སང་བར་ད་ང་ཡང་སེམས་པ་ན་ག་འདྲ་རེད། ད་ཡང་མོ་ལ་སྤུ་གུ་འདྲ་སྤུ་གུ་སྐྱེས་ཡོད་ན་ག་རེ་ཡིན་ན་བསམ་སི་ར་ཡ། སྤུ་གུ་སྐྱེས་ཡོད་ན་ནི། ཨོ་ཡིན་ད་ཡིན། པད་མ་དབྱངས་སྐྱིད་ཡིན་ཡིན་ད་ཡིན། ག་རེ་དགོས་འདུག་ལབ། རོགས་པ་ག་རེ་དགོས་འདུག་ལབ་འདི་ར། རོགས་པ་ག་རེ་དགོས་འདུག་ལབ་འདི་ར། ཨ་ནི་ལབ་སང་ཁོ་ར་ཨིན་ལབ་ཟེར་ཡང་ཚུར་ལ། Do you have Google Pay ཟེར་ཡ། Google Pay ལབ་སོང་པ། ད་ང་མོ་ལ་པེ་ཤ་རྙེད་ཀྱི་ཡོད་ན་བསམ་ས། Google Pay ལབ་སོང་། ཨ་ནི་ངས་ལབ། Google Pay, Google Pay ཡོད་ལབ་ཡོད་ལབ་འདི་ར། ཨ་ནི། Can you please send me rupees 6000 ཟེར། ཨ་ནི་པད་མ་དབྱངས་སྐྱིད་ང་ལ་Google Pay, Google Pay ལ་ད་པེ་ཤ་འདི་སྒོར་མོ་6000་འདྲ་བོ་འདི་མེད་ལབ་འདི། Google Pay ལ་པེ་ཤ་འདང་ཚོད་མེད། ཡིན་ནའི་ང་ལ་ཕོན་པེ་ཡོད་ལབ་འདི་ར། ཕོན་པེ་ཡོད་ལབ་འདི་ར། ཨ་ནི་ཕར་ཕྱོགས་ནས་ཨོ་ཁེ་ལབ། ཨོ་ཁེ་ཟེར་བ། ག་ཚོད་ནི་ང་ལ་པི་ལི་སྒོར་མོ་6000་ཞིག་གཡར་དང་ཟེར་ར། I will return you tomorrow ལབ། ད་ང་བསམ་པ་ལ་ཨེ་འདྲ་ཅེས་སླེབས་པ་སླེབས་མེད། ད་དངོས་གནས་ད་རེས་གཡར་དང་སང་ཉིན་སྤྲད་དགོས་སྤྲད་དགོས་ལབ་ནི་ད་དངོས་གནས་དོགས་པ་ཟ་ཡ་ར། དོགས་པ་ཅེས་ཟ་མ་ཟེར། ད་ང་ད་མོ་ཡིན་ཤག་བྱེད་དགོས་ར། ཨ་ནི་ངས་འདི་ལབ་པ། ང་ལ་ཕོན་པེ་ཡོད་ལབ་འདི་ར། ཨ་ནི་ཕོན་པེ་ཡོད་ལབ་ར། ཕར་ཕྱོགས་ནས་ལབ་ས། Yes, yes, okay རུ་ལབ་ནི། ཨ་ནི་ལབ་སང་བར་ཚུར་ག་ལ། Send me the money through this number ལབ་ཟེར་བ། ནམ་བར་ཞིག་སྤྲད་ཤག་ནམ་བར་ཞིག་སྤྲད་ཟེར་ར། ཨ་ནི་ངས་ཀྱིས་ད་ནམ་བར་དེ་བལྟས་དུས་ཙམ་པ་ར། ནམ་བར་དེ་ལ། ཨོ་པད་མ་དབྱངས་སྐྱིད་ངས་ཀྱིས་དེ་ནས་ད་དེ་ནས་བཏང་དགོས། ཕོན་པེ་ནས་བཏང་དགོས་ལོ་ལབ་འདི་ར། ཕོན་པེ་ནས་བཏང་དགོས། ང་གུ་གལ་པེ་མེད་ལབ་འདི། ཨ་ནི་ཕོན་པེ་ནས་བཏང་ཡིན་ད། ཕོན་པེ་ནས་བཏང་ཡིན་ར། བཏང་དུས་ཙམ་པ་ནམ་བར་ཞིག་སྤྲད་ར། འོ་དེ་ནས་བཏང་དུས་ཙམ་པ། ཕེལ་ཆགས་སོང་། འགྲོ་མ་སོང་ར་ཡ། ཨ་ནི་ལབ་སོང་ག་རེ། This number is not in your contact list ལབ་སོང་བ། ཨ་ནི་ཕེལ་ཆགས་སོང་ར་ཡ། ཨ་ནི་ངས་དེ་ཤི་བར་ལབ་སང་ཡང་ང་ལ་ཅིག་ཀི་ལིག་བྱས་སོང་ར་ཡ། ཨ་ནི་ངས་ལབ་སང་འདི་ལབ་ཡིན་པ། མ་རེད། འདི་མིང་འདི་ཐོན་གི་འདུག་ཤི་བམ་ཀུ་མར་ལབ་ཐོན་གི་འདུག་ར། ཨ་ནི་ངས་མོ་ལ་ལབ་ཡིན་པ། པད་མ་དབྱངས་སྐྱིད་མིང་འདི་ཤི་བམ་ཀུ་མར་ལབ་ནི་ཐོན་གི་འདུག་རེད་པས་ལབ་འདི་ར། Yes, yes ལབ། Yes ལབ་ཟེར་ར། ད་ངས་འདི་ཅི་ལ་ཤི་བམ་ཀུ་མར་ལ། ད་ངས་ཀྱི་ཤི་བམ་ཀུ་མར་གྱི་ནམ་བར་ད་ང་སེབ་བྱེད་དགོས་ར། སེབ་བཞིན་བཏང་དགོས་ར། འདི་སྔོན་འགྲོ་མེད་ར། སེབ་བཞིན་བཏང་དགོས་ར། ཨ་ནི་ལབ་སང་ཏིས་ད་དཀོན་མཆོག་སྐྱབས་ཡོད་ས་རེད། ངས་སྤུན་ཀྱག་བུ་ལ་ནང་ས་ལ་ཁ་པར་བཏང་ཡིན། ཁ་པར་བཏང་ནས་པད་མ་དབྱངས་སྐྱིད་ཀྱི་དངུལ་སྒོར་མོ་6000་ཞིག་གཡར་དུ་ལབ་ཀྱི་འདུག་དེ་འདྲ་འདྲ་བོ་ལབ་ཀྱི་འདུག་ལབ་འདི་ར། ཨོ། མ། རྫུན་མ་རེད་ད། རྫུན་མ་རེད་ད་ལབ་ཟེར་བ། རྫུན་མ་རེད་ད། རྫུན་མ་རེད་ད། ཕ་གིའི་སྐད་ཆ་བཤད་ཤེས་པ་རེད། ཚུར་ཅིག་ཊརན་བྱེད་དུས་ཙམ་པ། མི་དེ་གིས་ང་ལ་འདི་སླེབས་དེ་ཤག་ཁ་ས། ཀོལ་སླེབས་དེ་ཤག་ར་བ། ཀོལ་སླེབས་ས་ནི་ཀོལ་ཆེ་བ་དང་ག་དུས་རྒྱག་ས། ཀོལ་སླེབས་ཆེ་བ་དང་ག་དུས་རྒྱག་ས་ནི། ད་མི་དེ་རྐུ་མ་ཡིན་པ་ཧ་གོ་ར། ངས་ལབ་སང་གོ་ར། མི་དེ་ལ་ཕར་མེ་སེ་ཇི་བཞག་ན་མ་ཤེས་ད། འདི་བཏང་མ་ར། འདི་བཏང་ཡ་ཉོབ་ཟེར་ར། ཨ་ནི་ངས་འདི་ལ་ཅོར་ཏུམ་ཅོར་ཧེ་ཨེ་འདྲ་འདྲ་བོ་ལབ་ཡིན་པ་ཞིག་ན་གལ་ཆེ་གལ་ལབ་ཡ་མི་འདུག་ར། འོ་དེ་ལ་ཨ་ནི་སང་ཉིན་དེ་ལ་ཨ་ནི་འདི་པུ་ལིས་སི་ཊེ་ཤན་ལ་འགྲོ་བྱས། ཨ་ནི་འདི་བྱས་ཡིན་པ། ཁོ་རང་རི་པོར་ཊི་འདི་བྱས་ཡིན་པ། ངས་གྲོགས་མོ་ཅིག་ལ་ཨེ་འདྲ་བྱུང་ཟེར་ལབ་ནས་སྐད་ཆ་བཤད་ཡིན་པ། གྲོགས་མོ་དེ་སྐད་ཆ་དང་ཨོ་གཅིག་པ་གཅིག་རྐྱང་རེད་ཟེར། ང་ལ་ཨེ་འདྲ་སླེབས་ཟེར་ལབ། Hi, hello, how are you ཨེ་འདྲ་འདྲ་བོ་ལབ་འདུག་ཟེར། ད་ང་ཚོ་How are you ལབ་ཙམ་པ་སོ་སོ་ཉེ་བོ་ཞིག་རེད་བསམ་གི་རེད་བ། འོ་དེ་འདྲ་བསམ་ནས་ད་རྦད་བསླུས་གི་འདུག་ཨ་ཁོང་ཚོ་གིས། ཨ་ནི་ཁྱེད་རང་ཚོ་ཡིན་ན་འདི་གཟབ་གཟབ་བྱེད། ད་བོད་པ་གི་པོ་རོ་ཕའིལ་ནང་ལ་ཨ་ནི་ཁོང་ཚོ་གིས་འདི་བྱེད་ཀྱི་འདུག་ད་པོ་རོ་ཕའིལ་འདི་བྱས། ཨ་ནི་དངོས་གནས་འདི་རྒྱ་གར་འདྲ་བོ་རེད་ཤག་རྐུ་མ་རྒྱག་མཁན། འོ་དེ་འདྲ་རེད་ཤག་ཡ་ཡ། ཨ་ནི་འོ་དེ་མ་ཞིག་ད་བྱས་གལ་ཤེས་མེད། ཨ་ནི་གཟབ་གཟབ་གནང་རོགས།